དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་དེ་སྔོན་དུ་བསུས་ནས། ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་དང་། རང་རེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁྱབ་ཁོངས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་ཐོག་མར་གུས་པ་སྨན་པ་སྟག་རག་གི་ངོས་ནས་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། དེ་རིང་འདིའི་གལ་ཆེ་དོན་ཆེར་བཅར་ནས་རང་རེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁྱབ་ཁོངས་ཀྱི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་གསལ་བསྒྲགས་ཤིག་ཞུ་གར་བཅར་བ་ཡིན། གསལ་བསྒྲགས་འདི་ཨ་ནི་ད་2026ལོའི་སྲིད་སྤྱིའི་འོས་ཤོག་སླེབས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་རྒྱ་བལ་འབྲུག་གསུམ་ནས་རང་རེ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁྱབ་ཁོངས་ཀྱི་ལྷག་བསམ་ཅན་མི་ཉུང་བ་ཞིག་གིས་གུས་པར་ཟུར་དུ་འབྲེལ་བ་གནང་ནས་ད་ལོ་སྤྱི་འཐུས་ལངས་ཡག་ཡིན་པས་མིན་པས་དེ་འདྲའི་བཀའ་འདྲི་གནང་བསྡད་ཀྱི་འདུག་དེ་འདྲ་སོང་ཙང་། དེའི་སྐབས་ལ་གུས་པས་ནི་ཐད་ཀར་ཡིན་དང་མིན་ཞུ་ཐུབ་ཀྱི་མི་འདུག་ཞུས་པ་ཡིན། ནི་སྐབས་དང་དུས་ལ་གུས་པས་མར་རྣམ་པ་ཚོ་ལ་གསལ་བསྒྲགས་ཞུ་གི་ཡིན་ཞུས་པ་ཡིན། དེ་འདྲ་སོང་ཙང་ད་ད་ལྟ་བར་དུ་ནི་བསམ་བློ་མང་པོ་ཞེ་པོ་ཅིག་བཏང་ནས་ནི་ད་ཅིག་སྤྱི་འཐུས་ཀྱི་ཞབས་སྟེགས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ད་ག་ནང་བཞིན་ནི་ང་རང་ཡིན་ནའི་ད་ལྟའི་ཆ་ལ་སོ་སོ་གི་ཅིག་ཡང་འཆར་གཞི་ཁ་ཤས་ཅིག་ཡོད། དེ་འདྲ་སོང་ཙང་ཨ་ནི་ཅིག་སོ་སོ་གི་འཆར་གཞི་ཅིག་ཡོད་བཞིན་དུ་ཡང་སྤྱི་འཐུས་ཀྱི་ཞབས་སྟེགས་འདིའི་སྒང་ལ་འགྲོ་བ་ཡིན་ན་ལས་དོན་གཉིས་ཀའི་སྒང་ལ་འཐུས་ཤོར་ཡོང་ཡག་གི་ཉེན་ཁ་ཆེ་གི་འདུག་དེ་འདྲ་སོང་ཙང་ཨ་ནི་གུས་པ་སྨན་པ་སྟག་རག་2026ལོའི་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཁྱབ་ཁོངས་ཀྱི་སྤྱི་འཐུས་ཀྱི་འོས་མིའི་ནང་ལོགས་ལ་ལངས་ཐུབ་ས་མ་རེད། རྣམ་པ་ཚོ་ལ་སྙན་སྒྲོན་འདི་ཞུ་གར་བཅར་བ་ཡིན། ཨ་ནི་ད་ངས་རྣམ་པ་ཚོ་ཚང་མ་ལ་རེ་བ་ཞུ་ཡ་འདི་ལ་ང་རང་ཚོ་ཨ་ནི་ཚང་མ་བོད་རིགས་སྤུན་ཟླ་རེད། རང་མི་རིགས་དང་རང་རྒྱལ་ཁབ་ཀྱི་ཨ་ནི་བདེ་དོན་དང་ཐོབ་ཐང་ཨ་ནི་རང་དབང་སླར་གསོ་བྱེད་ཡ་ཐོག་ལ་ཐབས་ལམ་མི་འདྲ་བ་ཡོང་གི་རེད། ཐབས་ལམ་མི་འདྲ་བ་དགོས་ངེས་ཅན་རེད། ཡིན་ནའི་ཐབས་ལམ་མི་འདྲ་བ་ནང་ཁུལ་ལ་ང་ཚོ་ཕར་ཚུར་གཅིག་གིས་གཅིག་ལ་མཛུབ་གུ་བཙུགས་ཡ་འདི་ཨ་ནི་ང་རང་ཚོ་ལ་དགོས་ཡ་མེད་པ་དགྲ་ལ་དགོས་ཡ་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དམིགས་བསལ་གྱི་རང་བཙན་པ་ཡིན་ནའི་རེད། དབུ་མ་པ་ཡིན་ནའི་རེད། མཉམ་དུ་ཕེབས་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད། འདི་མ་ཡིན་པ་ཁྱོད་དབུ་མ་ཁྱོད་རང་བཙན་ཟེར་བསྡད་པ་ཡིན་ན་ང་རང་ཚོ་ཚང་མ་ལ་ཡོང་ཡག་ཡོད་མ་རེད། ཨ་ནི་མཐའ་མ་འདི་ལ་ཁེ་བཟང་དེ་སུ་ལ་རག་གི་རེད་ཟེར་ན་ང་ཚོའི་དགྲ་ལ་རག་གི་རེད། དེ་འདྲ་སོང་ཙང་ང་ཚོ་ཚང་མས་ད་ད་ལྟའི་དུས་ཚོད་འདི་ལ་ཨ་ནི་རང་གི་རྣམ་དཔྱོད་ཆ་ཚང་བེད་སྤྱོད་བཏང་ནས་ཨ་ནི་ཐུགས་འགན་བཞེས་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་སྤྱི་འཐུས་ཡིན་པ་ཡིན་ནའི་རེད། སྲིད་སྐྱོང་ཡིན་པ་ཡིན་ནའི་རེད། སུ་འདྲ་ཅིག་ལ་མི་མང་གི་འོས་བླུགས་ནས་སུ་འདྲ་ཅིག་གིས་ཐོབ་པ་ཡིན་ནའི་འདི་ལ་ང་རང་ཚོ་བོད་པ་ཚང་མས་བརྩི་བཀུར་དང་ཆ་འཇོག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་སོང་ཙང་ང་ཚོའི་བོད་མི་རིགས་ཀྱི་ཨ་ནི་ཅིག་ཕ་མེས་ཀྱི་བཟང་སྤྱོད་དེ་ང་ཚོས་ད་བརླག་འགྲོ་གི་ཡོད་པའི་ཚོར་སྣང་བྱུང་གི་འདུག་དེ་འདྲ་སོང་ཙང་འདི་བརླག་ལ་མ་བཅུག་པ་བྱས་སླར་ཡང་ཨ་ནི་ཅིག་གསོ་སྐྱོང་ཅིག་དང་དང་ལེན་ཅིག་བྱེད་ཐུབ་པ་ཡིན་ན་ཏན་ཏན་ང་རང་ཚོ་སྤྱི་པ་ལ་ཕན་གྱི་རེད་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་རྒྱལ་བ་དོན་གྱི་བདག་པོ་མཆོག་གི་སྐུའི་གསང་གསུམ་ལ་བར་ཆད་མེད་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་དང་། ཨ་ནི་བོད་རྒྱལ་ལོ།